ཁྱེད་རང་ཚོ་དམིགས་བསལ་དྲི་ཡག་འདྲ་གི་འདུག་གས། ཅིག་དྲི་བ་ཡོད་པ་དེ་འདྲ་ཡོད་པས། དེ་ཤོག་དེ་ཤོག་དེ་ཤོག་ཡ། དེ་ཡར་ཤོག་དེ་ཡར་ཤོག་མེ་ཀྲོ་ཕོན་ཡོད་ས་དེ་ཡར་ཤོག་ཨེ་དྲིས་ཤིག Good morning, respected His Holiness 14th Dalai Lama. གསལ་པོ་གོ་མི་འདུག Hello, hello. Yeah. My question is, in this entire lifetime, we are born in this world. So in this entire lifetime, as a young guy, how do we learn to accept death? ག་རེ་ཟ། ཨ་ནི་འཆི་བ་སྐྱེས་པའི་ཐ་མ་ཤི་རྒྱུ་རེད། རེད་བ། རེད་བ། དཔེར་ན་ཡ་ཤིང་ཏོག་ཞིག་འདུག་ཡ། ཐོག་མར་མེ་ཏོག་ཤར། དེ་ནས་འབྲས་བུ་ཆགས་སོང་ན་གཞུག་གུ་མར་ཟག་གི་རེད། རེད་བ། འཛམ་བུ་གླིང་འདི་སྒང་ལ་མི་བྱུང་ནས་ལོ་ས་ཡ་བརྒྱ་ཕྲག་ཁ་ཤས་ཕྱིན་ཡོད་རེད། མ་ཤི་བར་སྡོད་མཁན་སུ་འདུག་སངས་རྒྱས་བཅོམ་ལྡན་འདས་གཤེགས་ཚར། ང་ཚོ་ཚང་མ་ཤི་གི་རེད་མ་གཏོགས་མ་ཤི་བར་སྡོད་ཡ་ཅིག་ཡོད་མ་རེད། ད་ཁྱད་པར་ག་ཡོད་རེད་ཟེར་ལབ་ན། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ཀྱི་ཐོག་ནས་མི་ཚེ་འདི་གཅིག་པོ་ད་དཀོན་མཆོག་གིས་བཀོད་པ་རེད། བྱས་ཙང་ཀ་ཨེ་ནི་མི་ཚེ་འདི་ཤི་བའི་རྗེས་ལ་ཡང་ན་ལྷ་ཡུལ་ལ་སྐྱེ་གི་རེད། ཡང་ན་དམྱལ་བ་ལ་སྐྱེ་གི་རེད། རྒྱ་གར་གྱི་ཇེན་གྱི་ཆོས་ལུགས་དང་ཨེ་ནི་ནང་པའི་ཆོས་ལུགས་ཀྱི་ཐོག་ནས་སྲོག་ལ་ཐོག་མ་ཡོད་མ་རེད། ཟེར་འདུག་སེ་ཡིན་དུས་ཁོ་ཚེ་རབས་ནས་ཚེ་རབས། སྐྱེ་བ་ལ་ཐོག་མ་ཡོད་མ་རེད། འདུག་ཚེ་རབས་ནས་ཚེ་རབས་འགྲོ་བསྡད་ཀྱི་ཡོད་རེད། སྐྱེ། འཆི། ཡང་སྐྱེ། ཡང་འཆི། ཡང་སྐྱེ། ཡང་འཆི་བྱས། འདུག་སེ་ཡིན་དུས་ཙང་ནས་ང་རང་ཚོ་ནང་པ་གཅིག་གི་ངོས་ནས་བཤད་པ་ཡིན་ན་འཆི་བ་ཡོང་གི་རེད། ད་འཆི་བ་ཐོག་ཏུ་བབས་པའི་ཁ་ཐུག་ལ་ཡ། ད་ཕྱོགས་གཅིག་ནས་ཤི་ཁ་ལྷ་མོའི་སེམས་འདི་དགེ་སེམས་ཡག་པོ་ཅིག་སྐྱེ་ཐུབ་ཡག་ཅིག་དང་སེམས་ཞི་བདེ་བྱས་ནས་བསྡད་ཐུབ་པ་བྱུང་ན་འདི་ཕན་གྱི་རེད། ཤི་ཁ་ལྷ་མོ་དེ་ལ་ཡང་སེམས་ལ་དངངས་སྐྲག་སྐྱེ་ཡག་བཟོ་འདྲ་ཁོང་ཁྲོ་སྐྱེ་ཡག་བཟོ་འདྲ་བྱས་པ་ཡིན་ན་ཡག་པོ་ཁྱོན་ནས་ཡོད་མ་རེད། ཤི་ཁ་ལྷ་མོའི་སེམས་འདི་ཞི་བདེ་ཡོང་ཡག་ཅིག་ཨེ་ནི་རབ་ལ་བྱུང་ན་ཤི་ཁ་ལྷ་མོའི་ཨེ་ནི་བསམ་བློ་ལ་ཡག་ཅིག་གི་སྐྱབས་འགྲོ་དང་ཨེ་ནི་བྱང་ཆུབ་ཀྱི་སེམས་དང་རེད་དང་དེ་འདྲའི་ག་ཚོད་ཐུབ་ཐུབ་ཀྱི་བསམ་བློ་བཏང་ཐུབ་པ་བྱུང་ན་ཨེ་ནི་སྐྱེ་བ་ཕྱི་མ་དེ་སྐྱེ་གནས་ཡག་པོ་ཅིག་ཡོང་ཡག་ཡིན་པ་བརྒྱ་ཆ་100་ཐམ་པ་ཐག་ཆོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚང་མ་ལོག་སྨོན་ལམ་རྒྱག་གི་ཡོད་རེད། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་འདུག་སེ་སྨོན་ལམ་རྒྱག་གི་ཡོད་རེད་པ། འོ་ད་འདི་བསམ་བཏང་དགོས་རེད། འཆི་བ་ཡོང་གི་རེད། ཁྱོད་རང་ད་ལྟ་གདོང་བལྟས་ན་ཕ་ཚོ་ཤི་བ་མི་འདུག་ཁྱོད་རང་། མི་ཕོ་གསར་དྭངས་འདྲ་ཞིག་འདུག་ཕལ་ཆེར་ལོ་30 40་ཕལ་ཆེར་བསྡད་མདོག་ཁ་པོ་རེད། ཡ་ད་དྲི་བ་དྲི་མཁན་ཁ་ཐོག་དྲིས་ཤིག་ད། དྲི་བ་དེ་བོད་པའི་ག་ཅི། ཡག་པོ་གོ་མི་འདུག་ཕ་ནས་དྲིས་ན་ཕ་ནས་དྲིས། ཕ་ནས་དྲིས། དེ་དྲི་ས་རེད། ཨོ་ཨེ་ནི་ཡིན་ད། བོད་པའི་ཆོས་ལུགས་ནང་ལ་ཆོས་ལུགས་དབྱེ་བ་བཞི་ཡོད་ར། བཀའ་བརྒྱུད་རྙིང་མ། ས་སྐྱ་དགེ་ལུགས་ལབ་ནི། ཨ་ནི་ཆོས་ལུགས་བཞི་ཀ་ག་ཅི་ཆོས་ལུགས་བཞི་ཀ་ག་ཅི་འགོ་ཁྲིད་ཡོད་ར། ད་རིན་པོ་ཆེ་དང་བླ་མ་ད་ལྟ་བར་དུ་གང་ཟག་བུ་རྐྱང་རྐྱང་བྱུང་བསྡད་ར། ཨ་ནི་བུད་མེད་ག་ཅི་ནི་བྱུང་ཡོད་མ་རེད་ད་ལྟ་བར་དུ། ཨ་ནི་བུད་མེད་བྱུང་མེད་ན། ག་ཅི་ནི་བུད་མེད་བྱུང་ཡོད་མ་རེད། ཨ་ནི་མཇུག་མ་རི་ཨིན་ཀར་ནེ་ཤན་དེ་བུད་མེད་བྱུང་ཡ་ག་ཅི་དེ་ཡོད་རེད། ག་རེ། པོ་སི་བི་ལི་ཊི་དེ་འགྲིག་གི་འདུག་དེ་འགྲིག་གི་འདུག་ཡ། ཐུགས་རྗེ་གནང་། སྔ་མོ་བོད་ལ་ཡ། ཨེ་ནི། ཤུག་གསེབ། ཤུག་གསེབ་རྗེ་བཙུན་སྐུ་ཞབས་ཟེར། ཡ། ད། འོ་དེ། ང་ཆུང་ཆུང་སྒང་ལ་ཡོད་རེད། ཤུག་གསེབ་ཤུག་གསེབ་རྗེ་བཙུན་སྐུ་ཞབས་ཟེར་ནས་དཔེ་དངོས་གནས་ཡོངས་གྲགས་རེད་ད། རང་བྱུང་བླ་མ་རེད། ཨེ་ནི། ཅིག་གཞུང་འབྲེལ་གྱི་ཐོག་ནས་བཤད་པ་ཡིན་ན་བསམ་སྡིངས་རྡོ་རྗེ་ཕག་མོ། བླ་མ་གོ་ས་མཐོ་པོ་ཞེ་དྲག་རེད། གོ་ས་མཐོ་ཤོས་གྲས་རེད་ད། བསམ་སྡིངས་རྡོ་རྗེ་ཕག་མོ། བྱས་ནས། དེ་རྡོ་རྗེ་ཕག་མོའི་ཡང་སྲིད་མར་རིམ་བྱོན་ཡོང་ཡག་བརྩིས་པ་ཡིན་ནའི། ཀརྨ་པ་དུས་གསུམ་མཁྱེན་པ་ཕལ་ཆེར་ལོ་700་ཙམ་གོང་ལ་ཡང་བྱུང་འདུག་ག་ཀརྨ་པ། ཙི་ཤུག་གསེབ། མ་ཤུག་གསེབ་མ་རེད། བསམ་སྡིངས་རྡོ་རྗེ་ཕག་མོ་ཡང་ཕལ་ཆེར་ལོ་700་ཙམ་ཕྱིན་པ་རེད་ཤག་སྔ་ཤོས་ཀྱི་གྲས་རེད་ཤག་བོད་ཀྱི་བླ་མའི་ངོས་འཛིན་བྱས་ནས་ཡོད་པའི་ནང་གི་སྔ་ཤོས་ཀྱི་གྲས་རེད། བསམ་སྡིངས་རྡོ་རྗེ་ཕག་མོ། དེ་དང་དེ་འདྲ་གི་རང་བྱུང་བླ་མ་དེ་འདྲའི་ བུད་མེད་དེ་འདྲའི་རྣལ་འབྱོར་མ། དངོས་གནས་གཅིག་གི་རྗེ་བཙུན་སྐུ་ཞབས་ཟེར་ཡག་པོ་དེ་འདྲ་བྱུང་ཡོད་རེད། ད་ཡིན་ནའི་མང་བ་དེ་སྐྱེས་པ་ཆགས་བསྡད་ཀྱི་ཡོད་རེད། རེད་པ། རབ་བྱུང་ཆགས་བསྡད་ཀྱི་ཡོད་རེད། ཤེས་རབ་བྱུང་མ་ཡོད་ཡ་ཡོད་པ་རེད། ཨ་ནི། གལ་ཆེ་ཤོས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི། དགེ་སློང་ཕ་དང་དགེ་སློང་མ་ཟེར་ནས་ཐོབ་ཐང་གཅིག་པ་གནང་འདུག་བ། བྱས་ཙང་ངས་ཨ་ནི་དགེ་སློང་མ་ཅིག་འདུལ་བའི་འགྲོ་སྟངས་ནང་བཞིན་བྱས་ནས་སྐྱབས་སུ་བྱས་མ་གཏོགས་ངས་ཐག་བཅད་ནས་ངས་དབང་ཆའི་ཐོག་ནས་ཐག་བཅད་ཐུབ་ཡ་ཡོད་མ་རེད་ད། ངས་ག་རེ་བྱེད་ཐུབ་ཀྱི་རེད་ལབ་ན་དགེ་བཤེས་མ་བཞག་དགོས་རེད། ཤེས་སོང་ཨ། ད་གིན་ལབ་ཡ་དེ་རེད། བཙུན་མའི་དགོན་པ་ཚོ་ཡི་དཔེ་ཆ་ལྟ་ཡ་བྱས་ནས་ད། ལོ་20་སྐོར་དཔེ་ཆ་བལྟས་ནས་ན་ནིང་དགེ་བཤེས་མ། ལག་འཁྱེར་སྤྲད་བྱས་དེ་འདྲ་བྱས་པ་ཡིན། ཤེས་སོང་ཨ། བྱས་ཙང་སྤྱིར་བཏང་ཨ་ནི། ཡང་སྲིད། ད་ང་ཚོ་སྤྱིར་བཏང་གི་བོད་པའི་ད་སྤྱི་ཚོགས་ཀྱི་འགྲོ་སྟངས་རུ་ཁོ་ཕལ་ཆེར་ཡང་སྤྱིར་བཏང་བྱས་ན་ཅིག་ཆོས་ལུགས་ཁག་དེ་ཆོས་ལུགས་འགོ་ཁྲིད་ཚོ་ཡ། Male chauvinism། Male dominance ཧེབ་ཙི་ཡོད་པའི་བཟོ་ཅིག་རེད། རེད་བ། ང་ཚོའི་ཅིག་བླ་མའི་ཨིན་སི་ཊི་ཊུ་ཤན་དེ་ཚོའི་གྲས་དེ་ཕིའུ་ཌལ་སིས་ཊམ་འབྲེལ་བ་ཏོག་ཙམ་འདུག་ག་ས་དེ་འདྲ་ཡིན་ཙང་ངས་ད་གིན་ཟེར་ཡ་དེ་རེད། 2001་2011་གི་ལོ་ལ་ཡ་ཨེ་ནི་ང་ར་ཨེ་ནི་ག་སོག་རེད། ཆབ་སྲིད་ཀྱི་ལས་འགན་བཞག་ནས་རི་ཊ་ཡར་བྱས་པ་ཙམ་དུ་མ་ཟད་པའི་ལོ་400འི་ལོ་རྒྱུས་ཡོད་པའི་རྒྱལ་དབང་གི་ཨིན་སི་ཊི་ཊུ་ཤན་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཨོ་ཊོ་མེ་ཊི་ཀ་ལི་འགྲོ་བསྡད་ཡ་ཅིག་ཡོད་རེད་པ། འདི་ངས་ད་མཚམས་བཞག་པ་རེད། Voluntarily, proudly cease four century old tradition. Dalai Lama institution automatically become head of both. That voluntarily, happily, proudly cease. ག་རེ་ཟེར་ལབ་ན་དེ་ཚོའི་གྲས་དེ་ཕིའུ་ཌལ་སིས་ཊམ་འབྲེལ་བ་འདུག་དེ་བོད་པ་གཅིག་པོ་མ་རེད། ཆོས་ལུགས་མང་པོར་འདུག་ལྟོས་དང་། ཆོས་ལུགས་ཀྱི་དབུ་ཁྲིད་དེ་ཚོའི་གྲས་དེ་ཨ་ནི་རྒྱལ་པོ་དང་ཡང་འབྲེལ་བ་ཡོད་བསྡད་པ་རེད་བོ། ཅིག་དེ་འདྲའི་ཐོག་ནས་ཕིའུ་ཌལ་སིས་ཊམ་དེ་ཏོག་ཙམ་འབྲེལ་བ་འདུག་ག་རེད་བ། བྱས་ཙང་ཀ་ཨ་ནི་ཆོས་ཀྱི་ཐོག་ནས་ཆབ་སྲིད་སྒང་ལ་ཕྱིན་བྱས་དེ་སྔ་ང་ཚོ་བོད་ལ་ཡ་ཅིག་བླ་མ་མཐོ་པོ་དེ་ཚོ་གཅིག་གཅིག་ལ་རྒྱག་རེས་རྒྱག་ཡ་རེད་བ། འཁྲུག་པ་རྒྱག་ཡ་འདྲ་ཡོང་ཡོང་བསྡད་ཀྱི་ཡོད་རེད། ཤེས་སོང་ཨ། དེ་ཆོས་ཕྱོགས་ཐོག་ནས་གལ་མ་རེད། ད་ག་ད་ཆབ་སྲིད་ཀྱི་དཔལ་འབྱོར་དང་དབང་ཆ་དང་དེ་འདྲ་གི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད་བ། དེ་ཚོ་གྲས་ད་རྗེས་ལུས་རེད། ཚར་ཚར་རེད། ད་ང་ཚོ་སྤུས་དག་པོ་ཅིག་འགྲོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འོ་འདུག་སེ་ཡིན། ཨ་ནི། ལོ་གཅིག་ཞིག་ང་པེ་རི་སི་ལ་ཡོད་དུས་ཙང་ནས་ཧྥ་རན་སི་གི་དེ་ཅིག་བུད་མེད་ཀྱི་མེ་ག་ཟིན་ཅིག་འབྲི་མཁན་ཅིག་གི་ཨེ་ཌི་ཊར་ཅིག་ང་ཐུག་པ་རེད། ཨེ་ནོ་སྐད་ཆ་དྲིས་ནས་མ་འོངས་པ་ལ་ཨེ་ནི་རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་བུད་མེད་ཅིག་ཡོང་གི་རེད་པས་ཟེར། ངས་ཡོང་གི་རེད་བྱས་ཡིན། ཁོ་དེའི་ཚེ་དེའི་དུས་ཀྱི་དངོས་ཡོད་གནས་ཚུལ་ལ་ཡ་བུད་མེད་ཀྱི་ཏཱ་ལའི་བླ་མ་བྱུང་བ་ཡིན་ན་དེ་བསྟན་པ་དང་འགྲོ་བ་ལ་ཕན་ཐོགས་ཆེ་བྱུང་བ་ཡིན་ན་ངེས་པར་དུ་ཡོང་གི་རེད་ཟེར་ལབ་ཡིན་ངས། ངས་དེ་སྣོན་པ་ཅིག་དེ་བརྒྱབ་པ་རེད། ཨེ་ནི་བུད་མེད་ཀྱི་ཏཱ་ལའི་བླ་མ་བྱུང་བ་ཡིན་ན་རྣམ་པ་ཡག་པོ་བྱུང་གི་རེད་ད་ཟེར་ལབ་ཡིན། ཨེ་ནི་བུད་མེད་ཀྱི་ཏཱ་ལའི་བླ་མ་ཁ་ཀྱོག་ཀྱོག་སྣ་ཀྱོག་ཀྱོག་བྱུང་བ་ཡིན་ན་མི་ཚོས་སྐྱབས་སུ་མཆི་ཟེར། གདོང་ཐུག་པ་དང་ཨ་ཙི་ཟེར་བཟོ་འདྲ་ཆགས་ན་ཆོག་གི་མི་འདུག་ག་རེད་བ། བྱས་ཙང་ངས་དེ་བུད་མེད་ཀྱི་ཏཱ་ལའི་བླ་མ་ཁོ་དངོས་ཡོད་གནས་ཚུལ་ལ་ཕ་གིར་ཕན་ཐོགས་ཡོད་བསྡད་པ་བྱུང་ཏན་ཏན་ཡོང་གི་རེད། འདི་བས་དེ་ཨེ་ཊེག་ཊིབ་མི་ཅིག་དགའ་མོས་ཡོང་ཡ་ཅིག་ཡིད་འཕྲོག་ཡ་ཅིག་ཡོང་གི་རེད། ངས་དེ་འདྲ་ལབ་ཡིན། ཨ་དེ་འདྲ་རེད། ཡ་ཡ། Next question. དྲིས། རིན་པོ་ཆེ་ད་ལྟ་གུས་པ་བར་སྐབས་ཤིག་ནས་སེམས་པ་དེ་ཏིས་འཁྲུག་ཅེས་ར་ནི་ཏིས་དོ་སྣང་དེ་གའི་ཞེ་དྲག་ཡག་པོ་སླེབས་མི་འདུག་མཉམ་དུ་དེ་འདྲའི་སླེབས་པའི་སྐབས་ལ་ནི་སེམས་པ་སྐྱིད་པོ་ཞེ་དྲག་མེད་རྒྱུ་རུ་ཆགས་དེ་འདྲ་བྱུང་གི་འདུག་ར། བྱས་ཙང་ལམ་སྟོན་ཞིག་གནང་རོགས་ཞུ། ད་དེ་རིང་ཁ་སང་དངོས་པོ་ཡར་རྒྱས་ཞེ་པོ་ཅིག་ཕྱིན། དངོས་པོ་ཡར་རྒྱས་རྐྱང་རྐྱང་སྒང་ལ་ཡར་བསམ་བཏང་པ་ཡིན་ན། ཅིག་གི་ང་རྒྱལ་ཕྲག་དོག་འགྲན་སེམས་ཟེར་དེ་ཚོ་གྲས་དེ་ཁོ་འབྲེལ་བ་ཡོང་གི་འདུག་ག་དཔེར་ན་ནུབ་ཕྱོགས་ནང་ལྟོས་དང་། རེད་ད། ཅིག་སྤྱི་ཚོགས་ཁོ་རའི་ནང་ལོགས་ལ་ཀམ་པི་ཊི་ཤན་ཞེ་པོ་ཤུགས་ཆེན་པོ་རེད་འདུག་ག། དེ་འདྲས་ཀྱི་ཐོག་ནས་ཕྲག་དོག་འགྲན་སེམས་ཞེ་པོ་ཤུགས་ཆེན་པོ་འདུག་ག། བྱས་ཙང་ཀ་དཔེར་ན་དཔལ་འབྱོར་ཡར་རྒྱས་རྐྱང་རྐྱང་བསམ་བློ་བཏང་པ་ཡིན་ན་ཨེ་གྷི་རེ་སིབ། མི་ཏོག་ཙམ་ཅིག་པའི་རྩུབ་པོ་མཁྲེགས་པོ་བྱས་ན་ཁེ་བཟང་ཡོད་པའི་བཟོ་འདྲ་ཅིག། མི་གཅིག་ཡ་རབས་ཉམ་ཆུང་བྱས་པ་ཡིན་ན་གྱོང་རག་གི་ཡོད་པའི་བཟོ་འདྲ་ཞིག་འདུག་ག། ཟེར་དེ་འདྲས་ཀྱི་རྐྱེན་པས་དངོས་པོ་ཡར་རྒྱས་རྐྱང་རྐྱང་ཕྱིན་ནས་ངེད་ཀྱི་ལུང་པ་ཚོའི་ནང་ལོགས་ལ་སེམས་ཀྱི་ཅིག་ཡ་རབས་དང་ཅིག་བཟང་པོ་ཟེར་ཡ་དེ་དོ་སྣང་ག་བྱེད་ཀྱི་ཡོད་མ་རེད། དེ་ཡང་ད་ཅིག་signs of weakness འདུག་ག། དེའི་འབྲས་བུ་ག་རེ་བྱུང་བ་རེད། ནུབ་ཕྱོགས་རྒྱལ་ཁབ་ཨ་མི་རི་ཀ་དེའི་དེ་ལུང་པ་དེའི་དེ་ལྟོས་དང་། ད་ཅིག་ཕྲག་དོག་དང་འགྲན་སེམས་དང་དེ་འདྲའི་གི་འོག་ནས་རྒྱུ་ཆེན་པོ་ཡོད་ནའི་སེམས་ནང་ལོགས་ལ་ཅིག་ཏོག་ཙམ་དངངས་སྐྲག་རོ་མ་སྐྱིད་པ་དེ་འདྲ་བྱེད་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་ག། ཤེས་སོང་ང་། ད་ཚུར་དེ་ང་རང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་ཅིག་སེམས་མ་སྐྱིད་པ་ཡོང་ཟེར་མཁན་དེ་གཙོ་བོ་དེ་ང་ལབ་ནས་ཅིག་self-centered attitude། ང་ཅིག་ག་རེ་བྱས་ཡོང་ང་ག་རེ་བྱས་ཡོང་འདུག་ཟེར་ནས་བསམ་བློ་ཞེ་པོ་ཅིག་འཁོར་བ་ཡིན་ན་དངངས་སྐྲག་ཆེ་ཡོད་རེད། ཤེས་སོང་ང་། ཨ་ནི་དངངས་སྐྲག་ག་ཚད་བྱུང་བའི་ཚོད་ཀྱིས་ཨ་ནི་སེམས་ལ་ཡ་ཅིག་ཨི་རི་ཊེ་ཤན་ཡོང་ཡ་དེ་ཤུགས་ཆེ་ཡོད་རེད། ཨི་རི་ཊེ་ཤན་ཡོང་བའི་ཁ་ཐུག་ལ་ཡ་ཨ་ནི་ཁོང་ཁྲོ་ཟ་ཡ་དེ་ཡོང་གི་ཡོད་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ད་དེ་ལ་ཡ་གཙོ་བོ་རྒྱུན་ལྡན་ནས་ཅིག་གི་སེམས་པ་བཟང་པོ་བྱེད་ཡ་ཅིག། ཅིག་སེམས་པ་བཟང་པོ་ལབ་དུས་སོ་སོ་ངོ་ཤེས་པ་ཚང་མ་ལོག་ལ་ཡ་གྲོགས་པོའི་འདུ་ཤེས་བྱས་བྱས་འདུག་ངོ་ཤེས་པ་རོ་ཅིག་འདུག་བསྡད་པ་ཡིན་ན་སེམས་ལ་དངངས་སྐྲག་ཉུང་འགྲོ་རེད། ཤེས་སོང་ང་། བྱས་ཙང་ཀ་ཅིག་གྲོགས་པོའི་འདུ་ཤེས་སྐྱེ་ཡ་དང་སྙིང་ཉེ་པོ་ཡོང་ཡ་ཟེར་མཁན་དེ་གཙོ་བོ་སོ་སོའི་བསམ་བློ་དེ་ཅིག་སོ་སོ་པའི་self-centered attitude, selfish, extreme selfish དེ་ག་ལ་མ་ཕྱིན་པ་བྱས། ཅིག་ང་ཚོ་ད་social animal རེད། Social animal ཡིན་དུས་ཙང་ནས་མི་སྒེར་གྱི་སོ་སོ་མི་ཚེ་སྐྱེས་པའི་ཉིན་མོ་དེ་ནས་མ་ཤི་བར་དུ་སྤྱི་ཚོགས་ལ་བརྟེན་བསྡད་ཡོད་རེད་བ། ཤེས་སོང་ང་། དེང་སང་ཅིག་ཨ་ནི་ཊེག་ནོ་ལོ་ཇིའི་ཐོག་ནས་ཅིག་རོ་བོ་ཊི་ཅིག་འཕྲུལ་ཆས་ཀྱི་ད་ཅིག་མི་ཤིན་བཟོས་བྱས་ཅིག་ཁ་ལག་བཟོ་ཡག་བཟོ་ར་བ་ཁ་ལག་ཁ་ལ་ལས་སྐྱེལ་ཡག་བཟོ་ར་འདྲའི་འཕྲུལ་འཁོར་དེ་འདྲ་བཟོ་གི་འདུག་ག། དེ་ཡ་མཚར་བོ་ར་ཞིག་རེད་པས། ལག་རྩལ་ར་ཞིག་རེད། རེད་དེ། འཕྲུལ་ཆས་ག་ཚོད་ཡག་པོ་ཡོད་ནའི་བྱམས་བརྩེ་སྟོན་ཐུབ་ཡ་རྩ་བ་ནས་མེད་པ། ཤེས་སོང་ང་། དཔེར་ན། ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། དཔེར་ན་ཨ་ཅག་ལགས་ཚོས། དཔེར་ན་ཨ་ཅག་ལགས་ཟེར་བ་རེད། ད་ཁྱེད་རང་ཚོ་ཁྱིམ་པ་ཚོས་ཅིག་ཚིག་གོ་རུ་དེ་འདྲའི་གོང་ཆེན་པོ་སྤྲད་པའི་ཕ་ལམ་གྱི་ཚིག་གོ་སོགས་བརྗོད་པ་ཡིན་ནའི། ཚིག་གོ་དེ་ཕར་ཁ་བསྐྱལ་ན་ཚིག་གོ་ག་གེ་ཅིག་ཚུར་བྱེད་ཀྱི་མི་འདུག་ག། དེ་ལས་ཞིམ་ཕྲུག་རུ་ཅིག་དང་ཨ་ཡོ་རུ་ཅིག་ཡོད་པ་ཡིན་ན་ཕར་བྱམས་པོ་བྱས་ན་ཚུར་ཅ་ལག་རྒྱག་གི་རེད་བ། འདུག་ག་ཡ། ཅིག་མིའི་སེམས་ལ་ཡ་ཅིག་མ་སྐྱིད་པ་ཡོད་པའི་ཁ་ཐུག་ལ་དཔེར་ན་ཁྱི་ཅིག་ནི་ཕར་འདུག་བྱམས་པོ་བྱས་ན་ཚུར་དཔེ་ཞུ་གུ་རིལ་རིལ་བྱས་ཨེ་ནི་ཅ་ལག་རུ་རྒྱབ། དགའ་པོ་བྱེད་ཀྱི་འདུག་ག། སེམས་གསོ་སོ་སོ་བཏང་གི་འདུག་ག། ཤེས་སོང་ང་། ཅ་ལག་གི་གསེར་དང་དངུལ་དང་རྡོ་རྗེ་ཕ་ལམ་དང་ག་རེ་ཡོད་ནའི་དེ་ཚོར་བ་མེད་པ། ས་འདི་འདྲ་ཡིན་དུས་དངོས་པོ་ཡར་རྒྱས་རྐྱང་རྐྱང་ག་ཚོད་བསམ་བློ་བཏང་པ་ཡིན་ནའི་ག་ཚོད་དངོས་པོ་ཡར་རྒྱས་ཕྱིན་ཡིན་ནའི་དེས་ཚུར་ང་ཚོ་བརྩེ་བ་སྤྲད་ཀྱི་མི་འདུག་ག། སྔས་མ་ང་ཨ་མི་རི་ཀ་ཡུ་ནི་ཝར་སི་ཊི་ཅིག་ང་ཕྱིན་པའི་ཁ་ཐུག་ལ་ཡ་དེའི་ཅང་སི་ལར་མི་མཁས་པ་ཆེན་པོ་ཞེ་དྲག་རེད། ང་གཉིས་ད་ག་ས་སྐད་ཆ་བྱུང་། ཅང་སི་ལར་ཕོགས་དེ་ཌོ་ལར་མི་ལི་ཡོན་ག་ཚོད་ནས་གཅིག་གཉིས་ཤིག་འདུག། ཨ་ནི་མི་ཅང་སི་ལར་ཡིན་དུས་ཙང་ནས་མི་སྙན་གྲགས་ཡོད་རེད་པ། སློབ་སྦྱོང་ཡོད་རེད་པ་ད། བྱས་ཨ་ནི་ང་གཉིས་མོ་ཊའི་ནང་ལ་འགྲོ་དགོས་ཀྱི་ལབ་རེད་དེ། འགྲོ་དུས་ཙང་ནས་མོ་ཊའི་ནང་མཉམ་དུ་ཡོད། ང་གཉིས་ད་ག་སྐད་ཆ་བཤད་བྱས་ཨ་ནི་ཅང་སི་ལར་མི་རང་གི་སེམས་མ་སྐྱིད་པ་ཞེ་པོ་ཅིག་ཡོང་གི་འདུག་ཟེར། སྡུག་སྐད་ཞེ་པོ་ཅིག་བརྒྱབ་སོང་། ངས་གལ་ཆེ་གི་མ་རེད་ལབ་ཡིན། ད་དེ་འདྲའི་སེམས་ཁྲལ་མ་བྱེད། ཨ་ནི་ང་ཚོ་མི་གཅིག་པ་རེད། ཨ་ནི་གང་ལྟར་མིའི་ཟེར་ཡ་དེ་སེམས་ཀྱི་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཨ་ནི་སྐྱིད་མ་སྐྱིད་ཡོང་ཡ་དེ་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཡོང་གི་ཡོད་རེད། བྱས་ནས་ངས་འགྲེལ་བཤད་ཏོག་ཙམ་བརྒྱབ། བྱས་ནས་ཁོ་རང་གི་ལག་པ་ནས་ངས་འདུག་སེ་ལག་པས་འཇུས་བྱས། ཕལ་ཆེར་མོ་ཊའི་ནང་ལ་ཆུ་ཚོད་1་ཙམ་ཕྱིན་ཡོད་རེད། འདུག་སྐད་ཆ་བཤད་བྱས། ཆུ་ཚོད་1་ཅིག་གི་བསམ་བློ་གཏོང་ཕྱོགས་སྐོར་འདྲ་སྐད་ཆ་བཤད་ནས་ཁོང་བས་མི་ཚེ་འགྱུར་ཆེ། ཤེས་སོང་ང་། གཞུག་གུ་ཁོ་རང་གི་ཡུ་ནི་ཝར་སི་ཊི་ནང་གི་ལས་ཀ་བྱེད་མཁན་དེ་འདྲས་ཀྱིས་ཁ་ཤས་ལབ་ཤག་དེ་སྔ་ཅན་སི་ལར་བས་བསམ་བློ་སྦུག་ས་དོག་པོ་བྱས་ནས་ཁོ་རང་གི་ལས་ཁུངས་ནང་ལ་གཅིག་པོ་འདུག་བསྡད་བསྡད་ཀྱི་རེད། གཞུག་གུ་ང་ཐུག་ཚར་རེད་རྗེས་ལ་ཅན་སི་ལར་སེམས་གུ་ཡངས་པོ་ཆགས་ནས་མི་ཚང་མ་ལོག་མཉམ་དུ་འབྲེལ་བ་བྱེད་མཁན་ཆགས། ཨེ་ནི་ལས་ཀ་ཡི་མང་པོ་ཞེ་པོ་ཅིག་བསྐུལ་གྱི་འདུག་དེའི་གོང་ལ་ཅན་སི་ལར་ཁོ་རང་དཔེ་སེམས་འཁྲུག་བྱས་འདུག་བསྡད་ཀྱི་ཡོད་འདྲ་འདུག་བྱས་ཙང་མི་ཟེར་མཁན་འདི་འདྲ་རེད། བསམ་བློ་གཏོང་སྟངས་རང་གི་ས་འདི་འདྲ་ཡིན་དུས་ག་ད་ང་ཚོ་སེམས་ཁམས་རིག་པ་དང་འབྲེལ་ནས་ངས་ད་གིན་ལབ་ཡག་དེ་རེད། བསམ་བློ་གཏོང་སྟངས་ང་ཚོ་ཅིག་བློ་སྦྱང་ཡག་བསམ་བློ་ཅིག་ད་ག་ད་སའི་ཀོ་ལོ་ཇི་ཀལ་བསམ་བློ་གཏོང་སྟངས་རོ། དེའི་ཅིག་སེམས་ཁམས་རིག་པ་ཤེས་པའི་ཐོག་ནས་ཁོང་ཁྲོ་མ་ཡོང་ཡག་གི་ཅིག་ད་ག་ད་ཁོང་ཁྲོ་ཡོང་ཡག་གི་རྒྱུ་དང་རྐྱེན་དེ་གཙོ་བོ་too much selfish ཡོང་ན་ཡོད་ན་ཁོང་ཁྲོ་ཡོང་གི་ཡོད་རེད། གཞན་ལ་དོགས་པ་དང་འདུག་བྱས་པ་ཡིན་ན་ཁོང་ཁྲོ་ཡོང་གི་ཡོད་རེད། གཞན་ལ་བརྩེ་བ་ཡོད་ན་ཁོང་ཁྲོ་ཡོང་མ་རེད། ཞེ་པོ་ཁྱད་འདུག་དཔེར་ན་ང་ཆ་བཞག་ན། ང་རང་ཚོ་སེམས་ཅན་ཐམས་ཅད་ཅེས་སྨོན་ལམ་རྒྱག་གི་ཡོད་རེད་པ། ངས་སེམས་ཅན་ཐམས་ཅད་ཅེས་ནས་སྨོན་ལམ་རྒྱག་ཡག་དེ། ཁ་ཞེ་གཉིས་མེད་ཡིན་པ་ཡིན་ན་ང་རང་ཚོའི་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཞིག་ཡོད་པ་དེ་ཡིན་དེ་ལ་ད་ང་ཚོ་གྲོགས་པོ་ཚོས་གྲོགས་པོ་ཉེ་པོ་བྱས་གཅིག་གིས་གཅིག་ལ་བརྩེ་བ་བྱས་ནས་བྱེད་དགོས་རེད་པ། ད་ཤེས་སོང་ང་། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་ལས་བྲལ་བར་གྱུར་ཅིག་བྱས་ནས་སེམས་ཅན་ཐམས་ཅད་གཞན་དག་ཅིག་ལ་ཡོད་པའི་བཟོ་འདྲ། སོ་སོའི་འཁྲིས་ལ་ཡོད་པའི་མི་དེ་ནི་རྒྱག་རེས་རྒྱབ་ཕྲག་དོག་བྱས་ཨེ་ནི་སྐྱོན་བརྗོད་བྱས་བྱས་ན་ཆོག་ས་གང་མི་འདུག་ག་རེད་པ། སྔོན་ལ་སེམས་ཅན་ཐམས་ཅད་ཟེར་ནས་གཞན་དག་ཚོ་བསམ་བློ་བཏང་དགོས་རེད་དེ། སྔོན་དང་པོ་སོ་སོའི་འཁྲིས་ལ་ཡོད་པ་དེ་ཡིན་དེར་ད་འཆམ་པོ་བྱས། བསམ་ནག་མ་བྱེད་པ་བྱས། དྲང་པོ་བྱས། རེད་དང་། སེམས་དཀར་པོ་ཅིག་འཁྱེར་བསྡད་པ་ཡིན་ན་གྲོགས་པོ་ཆགས་ཀྱི་རེད་པ། ཁྱི་ཅིག་ཡིན་ནའི་ངས་ད་གིན་ཟེར་ཡ་དེ་རེད། ཕར་བརྩེ་བ་བྱས་ན་ཚུར་དགའ་པོ་བྱེད་ཀྱི་འདུག་ག་མི་ལ་ཡིན་ནའི་ཕར་བརྩེ་བ་བྱས་ན་ཚུར་དགའ་པོ་བྱེད་ཀྱི་རེད་པ། ཤེས་སོང་ང་། ཟེར་ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། ཅེས། ང་རྒྱལ་བ་རིན་པོ་ཆེ་ཡིན་ཟེར་བའི་མི་འདྲ་རུ་ཞིག་ཡིན་ཟེར་འདུག་བསྡད་པ་ཡིན་ན་ང་གྲོགས་མི་གཅིག་པུ་ཆགས་ཀྱི་རེད། ང་མི་གཅིག་པ་ཡིན་བསམ་ནས་ག་དུས་ནས་བསམ་བློ་བཏང་བསྡད་ཀྱི་ཡོད། སྤྲང་པོ་ཞིག་ཐུག་པ་ཡིན་ནའི་མི་གཅིག་པ་ཡིན་བསམ་ནས་ལམ་སང་དེ་ལག་པ་བཏང་བྱམས་པོ་བྱེད་བསྡད་ཀྱི་ཡོད། ཤེས་སོང་། ཕལ་ཆེར་ཟླ་ཉིན་གཞེས་ཉིན་ལོ་ཡིན་ན་དེ་བ་ཞིམ་པོ་ཡོད། ང་རྒྱ་གར་ལྷོ་ཕྱོགས་ནས་ཡར་གནམ་གྲུའི་ནང་ལ་ཡར་ལོག་འགྲོ་ཡ་ཅིག་ཁ་ཐུག་དེ་གནམ་གྲུའི་ཐང་དེ་སྒུག་བསྡད་ས་རུ་ཁང་པ་ཆུང་ཆུང་ཞིག་འདུག་པ། དེ་ཏོག་ཙམ་སྒུག་བསྡད། ཨ་ནི་ཁོ་ཚོ་དཔོན་པོ་རུ་ཚོ་འདྲ་ངའི་རྩ་ལ་ཡོང་བྱས་པར་འདྲ་བརྒྱབ་པ་རེད། ཨ་ནི་པར་བརྒྱབ་བརྒྱབ། དེ་ནས་དེའི་ཞབས་ཕྱི་ཞུ་མཁན་མི་སྐྱོ་པོ་ཞིག་འདུག་ཚུར་ཤོག་བྱས་ཡིན། ཨ་ནི་ངའི་རྐུབ་བཀྱག་ལ་ཟུག་བསྡད་དེ་བཞག་ཨ་ནི་པར་བརྒྱབ་ཡིན། གཞུག་དེ་མི་ཞབས་ཕྱི་ཞུ་མཁན་གད་པ་སྐྱོ་པོ་ཞིག་འདུག་ཁོས་ཨོ་ད་ཁྱོད་རང་ཆེ་ཉམས་ཁྱོན་ནས་མི་འདུག་ས། མི་གཅིག་པ་རང་གི་འདུ་ཤེས་བཞག་ཅིག་ངས་འདི་གོ་ར་བ། ང་རའི་སྐྱིད་པོ་རུ་བྱུང་། བསྟོད་ར་ཡག་པོ་ཞིག་བཏང་བར་ད་ཤེས་སོང་ང་། དཔེ་རྒྱལ་བ་རིན་པོ་ཆེ་ཞེ་པོ་ཅིག་རེད་མ་ལབ་བྱས་ཁྱོད་ར་ཆེ་འབྲིང་ཆུང་འབྲིང་བྱེད་ཀྱི་ཁོ་དགའ་པོ་ཞེ་པོ་བྱུང་ས། ང་དེ་སྒུག་གོ་རེད་ཤེས་སོང་ང་། ང་རྒྱལ་བ་རིན་པོ་ཆེ་ཡིན། ང་བླ་མ་ཡིན། ང་དཔེ་བླ་ཆེན་མི་ཆེན་ཡིན་ལབ་ན་ང་ར་གྲོགས་མི་གཅིག་པུ་ཆགས་ཡ་མ་གཏོགས་ཁ་སྐད་མི་འདུག་ག་ང་ཚོ་མི་གཅིག་པ་ཡིན་བསམ་ནས་སུ་ཐུབ་པ་ཡིན་ནའི་གད་མོ་བགད་བསྡད་ཀྱི་ཡོད། ཨེ་ནི་ཕར་མི་ཁ་ཤས་ཕར་གད་མོ་བགད་ནས་ཚུར་གད་མོ་མ་བགད་མཁན་དེ་འདྲ་ཡོང་གི། ཨེ་ངས་ཨི་སུ་ལུག་ཟ་གི་ཡོད། འདུག་སེ་ཨི་སུ་ལུག་ཟ་རུ་ཨེ་ནི་གད་མོ་བགད་ཀྱི་འདུག་ག་བྱས་ཙང་མི་ཟེར་མཁན་དེ་མི་གཅིག་པ་རེད་བ། སྐྱེས་པའི་ཉིན་མོ་དེ་ཨ་མའི་ཁོག་པ་ནས་སྐྱེས་པ་ཚང་མ་གཅིག་པ་རེད། ཨེ་ནི་ཨ་མས་འོ་མ་སྤྲད། ཨ་མས་བྱམས་བརྩེས་བསྐྱངས་པ་གཅིག་པ་རེད་པ། གཤིས་ཀ་ལྷ་མོ་དེ་ལས། གཤིས་ཀ་ལྷ་མོ་དེ་ལས། བྱམས་བརྩེ་ཡོད་མཁན་གྱི་མིས་བསྐོར་བསྡད་ན་སྐྱིད་པོ་ཡོང་གི་རེད་པ། གཤིས་ཀ་ལྷ་མོ་དེ་ལ་གདོང་ནག་པོ་བསྟན་བྱས་འདུག་བསྡད་དགོས་བྱུང་ན་སྐྱིད་པོ་ཁྱོན་ནས་མེད་པ། ཤེས་སོང་ང་། མི་ཚེ་ཁོ་རང་ད་ག་རེད་ད། དེ་ཡང་ད་ཚན་རིག་པའི་འགྲེལ་བཤད་ཚན་རིག་པའི་བརྟག་དཔྱད་བྱས་ནས་བཤད་ཡག་འདུག་ག་ཙི་ཙི། རྨས་བསྡད་པ་གཅིག་གི་ཙི་ཙི་གཉིས། གཅིག་ལ་ཡང་ཙི་ཙི་རོགས་པ་བྱོས་པ་བྱས། གཅིག་གི་ཙི་ཙི་རོགས་པ་མེད་པ་བྱས་འདུག་བརྟག་དཔྱད་བྱས་པ་རེད་པ། ཙི་ཙི་རྨས་བསྡད་པ་རོགས་པ་ཡོད་མཁན་དེ་ རྨ་དེ་རོགས་པ་དེ་གིས་ཅ་ལག་རྒྱག་གི་ཡོད་རེད། བྱས་ཙང་ཀ་རྨ་དྲག་ཡག་དེ་ཙི་ཙི་རྨས་བསྡད་པ་རོགས་པས་ཅ་ལག་རྒྱག་མཁན་དེ་རྨ་དེ་དྲག་ཡག་ཞེ་དྲག་མགྱོགས་འདུག་བ། ཙི་ཙི་རྨས་བསྡད་པ་གྲོགས་མེད་གཅིག་པུ་ཅིག་ཡོད་བསྡད་པ་དེ་ན་ཚ་དྲག་ཡག་ཁག་འདུག་བ། དེ་ཚན་རིག་པས་བཤད་ཀྱི། ཟེར་དེ་འདྲ་ཡིན་དུས་མི་ལ་བརྩེ་བ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཤེས་སོང་ང་། ཙི་ཁྱོད་རང་སེམས་སྦུག་སུབ་དོག་པོ་མ་ཡོང་ཡ་ལ་ཅིག་ག་ཚོད་ཐུབ་ཐུབ་ཀྱི་སེམས་པ་བཟང་པོ་བྱས། བརྩེ་བ་བྱས། ཨེ་ནི་སོ་སོས་མི་ལ་ཕར་ཨམ་ཙི་དམ་བྱས་བསྡད། མིས་ཚུར་གད་མོ་བགད་རེ་བ་བརྒྱབ་ན་ལྐུགས་པ་རེད་ད། ཤེས་སོང་ང་། ཡང་སོ་སོས་ཕར་མི་ལ་གད་མོ་བགད། མི་ལ་བརྩེ་བ་བྱེད་ད། ཨེ་ནི་ག་ལེ་ག་ལེ་མིས་ཚུར་དགའ་པོ་བྱས། བྱམས་བརྩེ་བྱས། བརྩེ་བ་བྱེད་མཁན་ཡོང་གི་རེད། ཤེས་སོང་ང་། བསམ་བློ་སྦུག་སུབ་དོག་པོ་ཁྱོན་ནས་མ་བྱེད། ང་ཚོ་མི་གཅིག་པ་རེད། ཨ་ནི་ལྷག་པར་དུ་ཡང་བོད་པའི་སྤྱི་ཚོགས་ལ་སྐྱེས་བསྡད་ཡོད་རེད། ང་རང་ཚོ་ཚང་མ་ལོག་ཁ་ལ་ཡ་གཅིག་སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་བརྒྱབ་བསྡད་མཁན། བྱམས་པ་དང་སྙིང་རྗེ་ཟེར་ནས་བཤད་བསྡད་མཁན་ཅིག་ང་ཚོ་ཚང་མ་གཅིག་པ་རེད། དེ་འདྲ་ཡིན་དུས་ཁྱོད་རང་སེམས་སྐྱིད་པོ་བྱས་སྡོད། ཤེས་སོང་ང་། ཨེ་ནི་སྦུག་སུབ་དོག་པོ་ཏོག་ཙམ་ཡོང་པའི་ཁ་ཐུག་ལ་ཡ། དེ་བརྟག་དཔྱད་བྱེད་དགོས་རེད། ད་གིན་ངས་ཟེར་ཡ་དེ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་འདུག་བརྟག་དཔྱད་བྱས་ནས། དཔེ་རུ་ཆ་བཞག་ན། དཔེར་ན་སྔ་མོ་ངས་བསྙེན་རྫོགས་མཁན་པོ་གླིང་རིན་པོ་ཆེ་གཤེགས་པའི་ཁ་ཐུག་ལ། ཨ་ནི། ནམ་རྒྱུན་གླིང་རིན་པོ་ཆེ་བཞུགས་དུས་ཙང་ནས། རྒྱབ་བསྙེས་སའི་བྲག་མཁྲེགས་པོ་ཞིག་ཡོད་པ་ནང་བཞིན་ཅིག་གི་དཔེ་བྲག་རི་ཡོད་པ་ནང་བཞིན་བསམ་བློ་འཁོར་བསྡད་ཀྱི་ཡོད། གླིང་རིན་པོ་ཆེ་གཤེགས་ཚར་དུས་ཙང་ནས་ད་རྒྱབ་བསྙེས་སའི་བྲག་དེ་ད་མེད་པ་ཆགས་སོང་བསམ་ནས་སེམས་དགའ་རབ་སྐྱོ་སོང་། ཨེ་ནི། ཡང་བསམ་བློ་གཏོང་རྒྱུ་ཞིག་བརྒྱབ་བྱས། ད་གླིང་རིན་པོ་ཆེ་ནམ་རྒྱུན་ཡོད་དུས་ངས་ད་བློས་བཀལ་ས་རུ་འདུག་བྱེད་ཀྱི་ཡོད་རེད། ད་དེ་བཞུགས་ཡོད་མ་རེད། ད་ང་རང་རང་གི་འགན་འཁྱེར་ནས་གླིང་རིན་པོ་ཆེ་ཐུགས་རེ་ཇི་ལྟར་གནང་ན་བཞིན་ད་ངས་ཧུར་ཐག་པ་ཐག་བྱེད་བསམ་པའི་སེམས་ཤུགས་སྒང་ལ་ཚུར་བསྒྱུར་བྱས། སེམས་མ་སྐྱིད་པ་དེ་སེམས་ཤུགས་སྐྱེ་ཡག་སྒང་ལ་ཚུར་བསྒྱུར་བྱས་དེ་འདྲ་བྱས་པ་ཡིན། ས་མི་ལས་ལབ་བསྡད་ཀྱི་ཡོད། མི་ཁ་ཤས་ཅིག་གིས་ད་སོ་སོའི་ཕ་མ་གྲོངས་སོང་། ཅིག་སྤུན་ཀྱག་གྲོངས་སོང་། ཅིག་བཟའ་ཚང་གྲོངས་སོང་ཟེར་འདྲ་གི་སེམས་ཁྲལ་བྱེད་བསྡད་མཁན་ཚོ་སེམས་ཁྲལ་མ་བྱེད། ད་སོ་སོའི་ཅིག་བརྩི་བཀུར་བྱེད་སའི་ད་མི་གྲོངས་པ་རེད། ད་སོ་སོ་པའི་འགན་སྣོན་པ་ཡོད་ད་བསམ་པ་ཅིག་གིས་ཤེས་སོང་ང་། བརྩི་བཀུར་བྱེད་སའི་ད་མི་དེ་གྲོངས་ཚར་རེད། ད་མི་དེ་ཡོད་པའི་ཁ་ཐུག་ལ་སོ་སོ་ཅིག་གིས་ཡིད་ཆེས་བློས་འགེལ་རུ་ག་འདྲ་བྱེད་ཀྱི་ཡོད་རེད། རེ་བ་ག་འདྲ་བྱེད་ཀྱི་ཡོད་རེད། ད་དེ་ངས་ཧུར་ཐག་པ་ཐག་སྒྲུབ་བསམ་པ་ཅིག་གིས་ད་སེམས་ཁྲལ་བྱེད་ཡ་དེ་སེམས་ཤུགས་སྐྱེ་ཡ་གང་ཚ་བསྒྱུར་ཡིན་ན་ཞེ་དྲག་ཕན་གྱི་རེད། ཤེས་སོང་ང་། ཨེ་ནི་ག་ད་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ཅིག་བཟང་དང་ངན་ག་རེ་ཡིན་ནའི་ཨེ་ནི་ལྟོས་ནས་གྲུབ་པ་རེད་མ་གཏོགས་ལྟོས་མེད་རང་དབང་གི་ཡོད་བསྡད་པའི་སྐྱོན་ཆ་ཅིག་དང་བཟང་པོ་ཅིག་རྩ་བ་ནས་ཡོད་མ་རེད། བྱས་ཙང་ཀ་ཁོ་དངོས་ཡོད་གནས་ཚུལ་འདི་དེ་ག་སོགས་རེད། བཟང་ངན་གྱི་ཆ་མང་པོ་ཡོད་བསྡད་པ་ཅིག་རེད་མ་གཏོགས་བརྒྱ་ཆ་100་ཐམ་པ་བཟང་པོ་དང་བརྒྱ་ཆ་100་ཐམ་པ་ངན་པ་ཟེར་ཡ་དེ་རྩ་བ་ནས་ཡོད་མ་རེད། ཤེས་སོང་ང་། ད་ང་ཚོ་སེམས་ལ་ཡ་ཆགས་སྡང་སྐྱེས། སེམས་མ་སྐྱིད་པ་བྱས་དེ་འདྲ་སྐྱེས་པའི་ཁ་ཐུག་ལ་དེའི་ནང་ནས་སྣེ་ཁ་གཅིག་དྲུག་ནས་ད་སྡུག་པོ་རུ་གཅིག་དྲུག་ནས་ཨོ་ད་པའི་ཆ་ཐམས་ཅད་ནས་སྡུག་པོ་རུ་ཤ་ཅིག་ལ་མཐོང་བསྡད་དུས་ཨེ་ནི་སེམས་མ་སྐྱིད་པ་བྱེད་ཀྱི་ཡོད་རེད། ཁོང་ཁྲོ་ཟ་ཡོང་གི་ཡོད་རེད། དེ་ལ་ཡང་ཕྱོགས་ཡོངས་ཀྱི་གནས་ཚུལ་དེ་འདུག་བསམ་བློས་འདུག་ལྟ་ཐུབ་པ་བྱུང་ན། སེམས་ཁྲལ་ཡོང་ཡག་གི་རྒྱུ་རྐྱེན་གཅིག་ད་ཡོད་རེད་དེ། ཡང་ཅིག་སེམས་ཤུགས་སྐྱེ་ཡག་གི་རྒྱུ་རྐྱེན་མང་པོ་ཅིག་ཡོད་པ་རེད་མ་གཏོགས་མེད་པ་མ་རེད། དང་། རྐྱེན་དུ་མ་ཚོགས་པའི་སྒོ་ནས་གྲུབ་བསྡད་མཁན། རྐྱེན་ལ་ལྟོས་ནས་གྲུབ་བསྡད་པ་ཟེར་བ་ད་འདི་དཔེ་གལ་ཆེན་པོ་རེད་ད། ཤེས་སོང་ང་། ང་ཚོའི་ཨི་མོ་ཤན་ཟེར་ཡ་དེ། Just look from one angle རེད་བ། So ངོས་གཅིག་ནས་འདུག་བལྟས་བལྟས་ནས་ཨེ་ནི་སྐྱོན་རུ་མཐོང་བསྡད་དུས་ཙང་ནས་ཨེ་ནི་སྐྱོན་དེ་ཆེན་པོ་ཞེ་པོ་ཞིག་མཐོང་བསྡད་མཁན་ཅིག་རྒྱ་ཆེན་པོ་ཞིག་འདུག་བལྟས་ན་སྐྱོན་ཡོད་རེད་དེ། དེ་ག་ཙིག་གི་ད་ཡག་ག་ཡི་ཡོད་རེད། དེ་ག་ཙིག་གི་སྐྱོན་ག་ཡོད་མ་རེད་བསམ་བསམ་བློ་འཁོར་ན་ལམ་སང་བསམ་བློ་དེ་འགྱུར་བ་ཞིག་འགྲོ་གི་འདུག་བ། ཤེས་སོང་ང་། དཔེར་ན་རྒྱ་མི་ང་ཚོས་གང་ལྟར་སྡུག་པོ་ཞེ་པོ་ཅིག་ང་ཚོས་མྱངས་པ་རེད། རེད་དེ་ཡིན་ནའི་རྐྱེན་ངན་གྲོགས་ལ་ཕྱིན་བསྡད་པ་ཞིག་བསམ་བློ་བཏང་ཡོང་དུས་ཡང་དེ་ག་ཙིག་གི་བསམ་བློ་དེ་ཁོང་ཁྲོ་ཞེ་པོ་ཟ་བསྡད་ཡ་དེ་མི་འདུག་ག་ཤེས་སོང་ང་། སོ་སོའི་དགའ་སའི་གཉེན་རུ་ཞིག་ལ་ཡིན་ནའི་ཡོན་ཏན་ཞིག་མཐོང་བསྡད་དུས་ཨེ་ནི་ཆགས་པ་སྐྱེ་ཡོང་གི་ཡོད་རེད། དེའི་སྐྱོན་རུ་བྱ་ག་རོ་འདུག་ཆ་ཚང་ཞིག་མཐོང་པ་ཡིན་ན་ཨེ་ནི་ཁོ་བློ་དེ་སྙོམས་པ་ཞིག་འགྲོ་བསྡད་ཀྱི་ཡོད་རེད། དབྱིན་ཇི་སྐད་ཞིག་མ་སོང་ནས་རི་ལི་སིག་ཆགས་ཀྱི་ཡོད་རེད། ཤེས་སོང་ང་། Just from one angle, one aspect འདུག་བལྟས་པ་ཡིན་ན། You can't see the reality. Without knowing the reality, every effort become unrealistic. So it is In order to carry realistic approach, we should know the reality. In order to know the reality, you have to look from wider perspective. Okay. ཡ། ད་ཨ་ཅག་ལགས། གོང་ས་མཆོག་བཀྲ་ཤིས་བདེ་ལེགས། ཨོ་ཡ། དྲི་བ་དེ། ང་ད་ལྟ་ཨེ་མ་ཛོན་ནང་ལས་ཀ་བྱེད་ཡོད་གི། ག་རེ། ཨེ་མ་ཛོན། ད་ལྟ་ང་ལས་ཀ་བྱེད་ས་དེ་ཨེ་མ་ཛོན། ཨེ་མ་ཛོན་ག་རེ། ཨ་ནི་འོན་ཏེ་ན་ངའི་ལས་རོགས་ཚང་མ་ལོ་རྟག་པར་སེམས་པ་མ་སྐྱིད་པ་བྱེད་བསྡད་ཡོད་དོ། ཁོང་ཚོ་ང་ལ་རྟག་པར་རང་བོད་པ་སོང་ཙང་ཨ་ནི་སྒོམ་རྒྱབ་ཡས་དང་འདྲ་ཅིག་སེམས་པ་སྐྱིད་པོ་ཆགས་ཡས་ཅིག་ཐབས་ལམ་འགྲོ་ཡོད་པས་འདུག་སྐད་ཆ་དྲིས་འདུག་རིན་པོ་ཆེ་གིས་ཐུགས་རྗེ་གཟིགས། ཐབས་ལམ་ཅིག་ག་རེ་ཟ། ཨོ། ཨོ། ད་འདི་རྟགས་མཚན་གཅིག་རེད་ད། དངོས་པོ་ཡར་རྒྱས་གཅིག་པོ་ཐོག་ནས་སེམས་སྐྱིད་པོ་ཡོང་གི་མེད་བསྡད་པ་གཅིག་གིས་ད་གཞི་ནས་ཚོར་བ་ཞིག་ཡོང་བསྡད་ཀྱི་ཡོད་རེད་པ། ཨེ་ནི། རང་བོད་པ་ཡིན་དུས་ཙང་ནས་ད་ག་རུ་ཤེས་ཀྱི་ཡོད་རྒྱུ་བསམ་ནས་རེ་བ་རྒྱག་དགོས་རེད་ད། བྱས་ཙང་ད། ཏན་ཏན་ང་ཚོས་མི་ལ་ཕན་ཐོགས་བྱེད་ཡག་གི་ནུས་པ་བརྒྱ་ཆ་100་ཐམ་པ་ཡོད་རེད། ཤེས་སོང་ང་། ད་འདི་སྔོན་ལ་སོ་སོས་སློབ་སྦྱོང་བྱས་ནས་རེད་བ། སོ་སོས་དེབ་དེ་འདྲ་མང་ཙམ་བལྟས། བོད་ཡིག་ཤེས་ཀྱི་ཡོད་པས། བོད་ཡིག་ཤེས་ཀྱི་ཡོད་པས། ཨེ་ནི་དཔེར་ན་སྤྱོད་འཇུག་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ཞིག་འདུག་ཨང་། སྤྱོད་འཇུག་སྤྱོད་འཇུག་ཏོག་ཙམ་ལྟོས་དང་། སྤྱོད་འཇུག་ལེའུ་6་པ་དེ་བྱས། བཟོད་པའི་ལེའུ་དེ་དཔེ་མ་སྲིད་པའི་ཡག་པོ་ཡོད་རེད། ཁོང་ཁྲོ་ཡོང་དུས་ཙང་ནས་ཁོང་ཁྲོའི་སྐྱོན་ག་འདྲ་ཡོད་མེད། ཨེ་ནི་ཁོང་ཁྲོ་བ་ག་སོགས་ཉུང་རུ་བཏང་ན་ཁེ་ཕན་ག་རེ་ཡོད་པ་དེ་ཚོའི་གྲས་ཧ་ལས་པའི་འགྲེལ་བཤད་ཡག་པོ་ཡོད་རེད། དེ་ནས་ཁོང་ཁྲོ་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་དེ་ང་ང་ཟེར་ཡག་གི་རང་གཅེས་འཛིན་སྒང་ཐུག་གི་ཡོད་རེད། དེ་ཨེ་ནི་སྤྱོད་འཇུག་དེ་བསམ་གཏན་ལེའུ། ལེའུ་8་པ་དེ་ཀློག་དང་། རང་གཅེས་འཛིན་གྱི་སྐྱོན་ག་འདྲ་ཡིན་པ། གཞན་གཅེས་འཛིན་གྱི་ཡོན་ཏན་ག་འདྲ་ཡིན་པ་དེ་ཧ་ལས་པའི་འགྲེལ་བཤད་ཡག་པོ་ཡོད་རེད། ང་ཆ་བཞག་ནས་སྤྱི་ལོ་1967་གྱི་ལོ་ལ། 67་ཡིན་པ་ཡོད། ངས་སྤྱོད་འཇུག་ཞུས་པ་རེད། ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་དུ་ངས་སྤྱོད་འཇུག་ཞུས་པ་རེད། ཨེ་ནི་མི་རེའི་སྤྱོད་འཇུག་ཁྲིད། ང་རའི་སྤྱོད་འཇུག་དུས་དུས་དུས་ལ་ཀློག་བསྡད་ཀྱི་ཡོད། ཞེ་པོ་ཅིག་ཕན་ཡོང་གི་སེམས་ལ་ཡ། ཨ་ད་ཁྱོད་རང་སྤྱོད་འཇུག་ཏོག་ཙམ་ལྟོས། ཤེས་སོང་ཨ། ཨེ་ནི་མི་ལ་ཡ། ཨེ་ནི་བླ་མ་ཡིན་མདོག་མདོག་ཅིག་ཏོག་ཙམ་བཤད་ཤོག་ཤེས་སོང་ཨ། མི་གཅིག་ལ་ཕན་ནའི་ཕན་པ་རེད་བ། དཔེ་གལ་ཆེན་པོ་རེད་ད། དཔེ་གལ་ཆེན་པོ་རེད། དངོས་གནས་རང་གི་ལས་ཀ་བྱེད་སའི་ནང་ལོགས་ལ་ཡ་སྔོན་ལ་སོ་སོ་སྤྱོད་འཇུག་བལྟས་བྱས་ཏོག་ཙམ་ག་ཟེར་རེད། རྒྱུས་ཡོད་པ་རུ་གཅིག་དང་ཉམས་མྱོང་རུ་ཏོག་ཙམ་བྱུང་པ་ཡིན་ན་མི་གཅིག་ལ་ཕན་ནའི་ཕན་པ་རེད་བ། ཤེས་སོང་ཨ། ཨེ་ནི་བོད་པའི་མཚན་མཐོང་ལ་ཕན་གྱི་རེད། ཤེས་སོང་ཨ། འདུག་བྱེད་ཨ། དཔེ་འགྲིག་ཤག་བཀའ་དྲིན་ཆེ། Next question. ཕྱག་འཚལ། His Holiness, I'm from Ladakh. I'm from Ladakh. ལ་དྭགས་ཧོ། Yeah. His Holiness, my question is, you will always say I'm a simple Buddhist monk. Oh, yes. But we all know that you are the Chenrezig, Avalokiteshvara. So could you please tell us some memories? I would be very pleased to know. Oh, recently I was, I think Ladakh. One small girl, she asked me, "Are you God?" ཟེར་ག་ཅིག "No," ཟེར་ལབ་ཡིན། "I'm a human being," ཟེར་ལབ་ཡིན། ཤེས་སོང་ཨ། ད་ང་ཚོ་གཅིག་གིས་ད་དཔེར་ན་ང་རྒྱལ་དབང་སྐུ་ཕྲེང་རིམ་བྱོན་ལ་ཡ་ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཞེས་འདུག་ས་འབྲེལ་བ་ཡོད་བསྡད་པ་ཅིག་ཕལ་ཆེར་བདེན་པ་རེད། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ། ཅིག་ལྷག་པའི་ལྷ་སྤྱན་རས་གཟིགས་དང་སྒྲོལ་མ་ལ་སོགས་པ་དེ་ཚོའི་གྲས་ཡང་ཡང་ཞལ་གཟིགས་ཀྱི་འདུག་ག་དཔེ་མི་འདྲ་ཅིག་ཡོད་རེད། གང་ལྟར་འཕགས་པ་སྤྱན་རས་གཟིགས་ཀྱི་དམིགས་བསལ་གྱི་ད་བྱིན་རླབས་ཡོད་བསྡད་པ་ད་གསལ་པོ་ཞིག་རེད། ད་འདི་ནས་ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོ་དགེ་འདུན་གྲུབ་པའི་ཡང་སྲིད་འཁྲུལ་མེད་རེད། ད་འདི་ནས་མར་བྱས་ནས་ཨེ་ནི་སྐུ་ཕྲེང་13་པ་བར་དུ་མར་ཕེབས། ཨེ་ནི་ང་ད་སྐུ་ཕྲེང་14་པ་ཡིན་པའི་སྐད་ཆ་རེད། འདུག་ཟེར་ད། There is some kind of mysterious things there. I born in very remote small village in Amdo, Kumbum. Nobody knows. in Lhasa officials, nobody knows that. In Pal Den Lhamo, there is one lake in southern Tibet. One lake, you see, they opened by second Dalai Lama. Consider special, I mean, special lake about Pal Den Lhamo. So since then, their sort of tradition is when people searching reincarnation go to that lake. So the regent, after 13th Dalai Lama passed away, the regent and the concerned people visited that area, carry some puja, and then the lake shows three letter, A, Ka, Ma. A means Amdo, Ka means Kumbum, Ma, there are some different interpretation. I myself, you see, consider Ma means my name, Lha Mo Thun Drup, Mo, Lha Mo. Then, more important, the whole valley appears in the lake, so that the structure of house or everything not like central Tibet. Then some other indication also there. So search party sent to Kumbum. Then finally they reach my own small village. So this 14th Dalai Lama recognized by Pal Den Lhamo. So I have, you see, some connection, but that does not mean I am something special person, nothing. I have some strong karmic link with previous Dalai Lamas, and also because of special karmic link with previous Dalai Lama, then Pal Den Lhamo also, you see, right from the beginning, always helping me. So it is not baseless to say Dalai Lama have something special. There are some sort of things there, like that. So I always consider just one simple Buddhist monk and one of the 7 billion human being. That's reality. Then each human being, you see, due to previous limitless lives, some sort of impact from these previous life. Then one, I think, great thing is, one, my previous life was in Egypt, in Egyptian prison. Perhaps I may be mischievous person, so put in prison. So the Pharaoh, you know, Egyptian king, Pharaoh, oh, on top of the sort of place, Pharaoh there. I, among the prisoners, I feel very afraid. Then Pharaoh, you see, instructed, now this person, now relieved from prison. I feel very happy. So since our sort of theory, limitless life, go like that. And then more positive way, I remember, according my dream, I'm one of the great Indian master, Krishna. I have some sort of memory about that person. And then among Tibetan, the person who established Drepung Monastery, I have very clear sort of dream. That is one of my previous life. So, like that, there's nothing special. Each of you have previous life, some form of including a prisoner like me. We all have, you see, different sort of lives like that. So important is this very life now should carry meaningful life. Meaningful means if you can help other people, do it. If not, at least restrain harming other. That's the meaningful life. Okay. Okay. ཨོ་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 ཨོ། ངས་དེ་ག་ཡང་ད་ཆོས་གོས་འདི་འཁྱེར་ཡོང་བྱས་ངས་གཟུངས་སྔགས་གཅིག་གཉིས་ཤིག་བཟླས་ལུང་ཞིག་ཡིན་ད། ངས་དང་པོ་འདི་སྟོན་པ་ཐུབ་པའི་དབང་པོ་དེ་ཡོད་བསམ་པ་བྱས། ཨ་ནི་དེའི་མཐའ་འཁོར་ལ་ཡ་ཨ་ནི་པཎ་གྲུབ་17། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་གྲུབ་ཆེན་80་དེ་ཚོ་ཚང་མ་ཡོད་བསམ་པ་བྱས། ཤེས་སོང་ཨ། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་རྙིང་མ། བཀའ་བརྒྱུད། ས་སྐྱ། བཀའ་གདམས། ཇོ་ནང་། དགེ་ལུགས། ཨོ། བླ་མ་གོང་མ་ཚང་མ་ཡོད་བསམ་པ་ཅིག་བྱས། ཨ་ནི་དེ་རྣམས་ཀྱི་སྤྱན་སྔ་ལ་ཡ། ཐོག་མར་ཨ་ནི་ཕྱག་འཚལ་བ་དང་མཆོད་པ་ལ་སོགས་པ་ཡན་ལག་བདུན་འདི་ཨ་ནི་མཉམ་དུ་འདོན་ཤོག་ཨ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ཕྱག་འཚལ་བ་དང་མཆོད་ཅིང་བཤགས། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ད་སངས་རྒྱས་བཅོམ་ལྡན་འདས་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཇི་ལྟ་བུ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ་ཟེར་ནས། སངས་རྒྱས་བཅོམ་ལྡན་འདས་སྐུ་ལ་གཅིག་མཚན་དང་དཔེ་བྱད་ཀྱིས་བརྒྱན་བཞག་གསུང་ཚངས་དབྱངས་ཨ་ནི་གི་པའི་ཚངས་པའི་དབྱངས་དང་ལྡན་པ་རེད་ཟེར་བ་དེ་ཙམ་མ་གསུངས། རྟེན་ཅིང་འབྲེལ་བར་འབྱུང་བའི་དེ་ཁོ་ན་ཉིད་རང་དབང་གི་སྒོ་ནས་འདོམས་པར་མཛད་མཁན་གྱི་སྟོན་པ་གསུང་ཡ་དེ་ད་ཞེ་པོ་ཅིག་རྩ་ཆེན་པོ་རེད། ཤེས་སོང་ང་། བྱས་ཙང་དེ་འདྲ་རེད་པས། ད་སྨྲ་བ་ཟླ་མེད་པ། རྟེན་འབྱུང་གི་གཏམ་རང་དབང་གི་སྒོ་ནས་འདོམས་པར་མཛད་མཁན་གྱི་སྟོན་པ་སྟོན་པ་བཅོམ་ལྡན་འདས་འདི་ཡོད་བསམ་པ་བྱས། ད་དེའི་ཨ་ནི་གཙོ་བོ་སྐུ་གསུང་ཐུགས་ཀྱི་ཡོན་ཏན་སྤྱི་དང་ལྷག་པར་མཁྱེན་པའི་ཡོན་ཏན་དང་བརྩེ་བའི་ཡོན་ཏན་དེ་ཡང་དྲན་པ་བྱས་བྱས། ཨ་ནི་ཐུབ་པའི་མཚན་སྔགས་དེ་ཨ་ནི་རྗེས་ཟློས་བྱེད་ཨ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། ད་སྟོན་པའི་མཐའ་འཁོར་ལ་ཡ། ཨ་ནི་དེ་ག་ས། ཉེ་བའི་སྲས་ཆེན་བརྒྱད། ཨ་ནི་འཕགས་པ་སྤྱན་རས་གཟིགས། འཕགས་པ་འཇམ་པའི་དབྱངས། ཨ་ནི་ཕྱག་རྡོར་ལ་སོགས་པ་དེ་ཚོའི་གྲས་ཉེ་བའི་སྲས་ཆེན་བརྒྱད་བྱས། ཨ་ནི་དེའི་གྲས་དེ་འཕགས་མ་སྒྲོལ་མ་ཡོད་བསམ་པ་བྱས། ད་ངས་ལ་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས། སངས་རྒྱས་བཅོམ་ལྡན་འདས་ཀྱི་བརྩེ་བའི་ཡོན་ཏན་གྱི་རང་གཟུགས། ཨ་ནི་ཞིང་ལྷ་གི་རྣམ་པ་ལ་ཤར་བསྡད་པ་འཕགས་པ་སྤྱན་རས་གཟིགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཡིག་དྲུག་དེ་ཨ་ནི་རྗེས་ཟློས་བྱེད་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་དེ་ནས་རྗེ་བཙུན་འཇམ་པའི་དབྱངས། སངས་རྒྱས་བཅོམ་ལྡན་འདས་ཀྱི་མཁྱེན་པའི་ཡེ་ཤེས། མཁྱེན་པའི་རང་གཟུགས། འཕགས་པ་འཇམ་དཔལ། འོ་ད་འདི་ལྷག་པར་དུ་ང་རང་ཚོ་སློབ་ཕྲུག་ཚོས་ཨེ་ན་ཨ་ར་པ་ཙ་ཉི་མ་རེ་རེ་བཞིན་ནས་ཅིག་གི་ཕྲེང་སྐོར་རེ་ཟིན་ཏེ་བགྲང་ཐུབ་ན། ཞོགས་ཀས་སྔ་པོ་གཉིད་སད་པ་ད་ག་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་ཏེ་བགྲང་གི་ཡིན་ན། རིག་པ་འཕེལ་ཡག་ལ་ཡ་ཁྱད་པར་ཞེ་དྲག་ཡོད་རེད། ང་རང་ཆ་བཞག་ནས་ཆུང་ཆུང་སྒང་ནས་ཨ་ར་པ་ཙ་བསགས་བསྡད་ཀྱི་ཡོད། ཤེས་སོང་ང་། ད་ལྟ་ཡིན་ནའི་ངས་ལྷའི་རྣལ་འབྱོར་བྱེད་པའི་ཁ་ཐུག་ལ་ཨ་ར་པ་ཙ་གང་བློ་མ་བཏོན་བྱས་ཨ་ར་པ་ཙ་ཉིན་ལྟར་རེ་བཞིན་བགྲང་བསྡད་ཀྱི་ཡོད། ཤེས་རབ་སྒྲུབ་སྐོར་གྱི་དམིགས་སྐོར་དེ་ཚོ་བྱས་ཡོང་དུས་ཤེས་རབ་འཕེལ་ཡག་ལ་ཞེ་པོ་ཅིག་ཕན་ཐོགས་འདུག་ག་ཤེས་སོང་ང་། ད་དེ་འདྲ་ཡིན་དུས་འཕགས་པ་འཇམ་དཔལ་གྱི་གཟུངས་སྔགས་ཨ་ར་པ་ཙ་དེ་རྗེས་ཟློས་བྱེད་ཨ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོ་ཡ། ད་བྱས་ན། ཨེ་ན་མི་བརྗེད་པའི་གཟུངས་སྒྲུབ་ཡག་ལ་དྷི་དྷི་དྷི་ཟེར་དེ་ཡང་ཡག་པོ་ཡོད་རེད། ཤེས་སོང་ང་། འདི་དབུགས་ཐེངས་གཅིག་ལ་འདི་108། ཤེས་སོང་ང་། དབུགས་ཐེངས་གཅིག་ལ་བགྲང་དགོས་རེད་ད། ཨེ་ནི་སྔོན་ལ་ཡ་དབུགས་ཅིག་འཐེན། ཨེ་ནི་དྷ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 ི་བྱས། དྷི་ལབ་ད་ཏུ་རི་མ་གཏོང་ཨ། དབུགས་ཐེངས་གཅིག་ལ་དྷི་དྷི་དྷི་ཞུ་དེ་དྷི་ལབ་ད་ཙིར་ཟེར་དེ་མ་ལ། ཡ། ད་བྱས་ན། དབུགས་ཐེངས་གཅིག་ལ་བགྲང་གི་ཡིན་ད། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོ་ཡ། འདི་འཕགས་པ་འཇམ་དཔལ་གྱི་གཟུངས་སྔགས་བྱས། ཨ་ནི་འདི་བསགས་ཡ་དེ་གིས་མི་བརྗེད་པའི་གཟུངས་སྒྲུབ་ཡ་མ་བརྗེད་ཡ་ལ་ཁྱད་པར་ཡོད་རེད་དེ། ད་དེའི་གཞུག་གུ་དེ་རྗེ་བཙུན་སྒྲོལ་མ་འཕྲིན་ལས་ཀྱི་ལྷ་རྗེ་བཙུན་སྒྲོལ་མའི་གཟུངས་སྔགས། ཨ་ནི་ཨོཾ་ཏཱ་རེ་ཏུཏྟཱ་རེ་སོགས་ཡི་གེ་10་པའི་སྔགས་དེ་ཡིན། ད་འདི་རྗེས་ཟློས་བྱེད་ཤོག་ཨ། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། ཨོ་ཡ་ད། གསུམ་ཕྱིན་མ་སོང་ངས། གསུམ་ཕྱིན་སོང་ཨ། ཨ་ད་འདི་གི་ཨ་ནི་སྤྱན་རས་གཟིགས་ཡིག་དྲུག་ཨ་ནི་འཕགས་པ་འཇམ་དཔལ་གྱི་ཨ་ར་པ་ཙ་ན། ཨ་ནི་སྒྲོལ་མ་འཕྲིན་ལས་ཀྱི་ལྷ་རེད། ཨ་ནི་གཅིག་སོ་སོ་གཅིག་ནད་ན་ཚ་མ་ཡོང་ཡ་ད། གཅིག་ཚེ་རིང་བ་དང་དེ་འདྲ་མང་པོ་ཅིག་ལ་སྒྲོལ་མའི་གཟུངས་སྔགས་དེ་བསགས་ན་ཕན་ཐོགས་ཡོད་རེད། ཨེ་འདུག་སེ་བྱས་ཨ། ད་བྱས་ན། ཨེ་འདིའི་གཞུག་གུ་དེ་ཨེ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ཡ་དེ་ཚར་གསུམ་མཉམ་དུ་ལ་ཡ་ལབ་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་ཟེར་ནི་སྐྱབས་འགྲོ་དེ་བྱས། དེ་ནས་བྱང་ཆུབ་བར་དུ་བདག་ནི་གྱུར། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་ང་རང་གིས་ཨ་ནི་ཅིག་མི་ལ་ཡ་ག་སོགས་རེ་ཕ་གིའི་ཕན་ཐོགས་བྱས་བཞག་པ་ཅིག་གང་དགེ་བའི་རྩ་བ་གང་བསགས་བཞག་པ་འདི་ཡིད་དེ་ཚང་མ་ལོ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུར་འགྱུར་བར་ཤོག་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་དེ་ང་རང་གཅིག་པོའི་དོན་དག་མ་ཡིན་པར་སེམས་ཅན་རང་དང་རང་འདྲ་བའི་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་ཡག་གི་ཨ་ནི་དོན་དག་ལ་ཡ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅེས་བསམ་པའི་སྨོན་ལམ་འདི་བརྒྱབ་བྱས། ཨ་ནི་མཉམ་དུ་ལབ་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཨོ་ཡ། ད་ད་ག་ཡིན། ཨ་ནི་ཚང་མ་ལོ་སེམས་སྐྱིད་པོ་བྱས་བློ་བདེ་པོ་བྱས་སྡོད་ཨ། ཨེ་བཀྲ་ཤིས་བདེ་ལེགས། ཨོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།